ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ངའི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ཚང་མ་ལ་དགའ་བསུ་ཡོད། ཨ་ནི་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། གཞན་པ་ད་ང་དེ་རིང་འདི་ལབ་བསམ་ཟེར་ར། ཉི་མ་གཉིས་ཉི་མ་གཅིག་གཉིས་སྔོན་ལ་ངེད་ཀྱི་བརྙན་ཐུང་གཅིག་བླུགས་ཡོད་རེད། བརྙན་ཐུང་ལབ་དགོས་རེད། ད་ངེད་ཀྱི་གཞས་གཅིག་བླུགས་ཡོད་རེད། གཞས་གསར་པ། ཨ་ནི་ང་རང་གིས་བཏང་རྒྱུ། ངེད་ཀྱི་ཐེངས་མ་དང་པོ་གཞས་ཆགས་འདུག་ཡ། ཨིན་ཇི་སྐད་མ་ཟེར་ན་ངའི་first time ལབ་ཡོད་དོ། ཨ་ནི་བོད་གཞས་ཅིག་བཏང་ཡིན། འདི་ང་ལ་ལོ་གསར་གཞས། ཨ་ནི་རང་ཚོ་གི་ད་ལྟ་ཨ་ནི་འོ་འདི་གཞས་དོ་full གཞས་མ་རེད། ད་ཁ་ཤས་ཀྱིས་ལབ་ན་ཁ་མེན་ད་ལྟ་མཚན་རྟགས་ནང་ལབ་དུས་ཙམ་པ་ཡ་ག་ལབ་རེད། གཞས་དཔེ་ཆུང་ཆུང་འདི་ལ་ཟེར། འདི་གཞས་མ་རེད་ལབ་ཀྱི་ཡོད་ར། རང་ཚོ་མང་ཆེ་མཁྱེན་གྱི་ཡོད་རེད། འདི་ཊི་ཛར་ལབ་ཡོད་རེད། ང་ཚོ་གི་ཨིན་ཇི་གི་ནི་ཊི་ཛར་ལབ་ཡོད་དོ། ཨ་ནི་བོད་སྐད་ནི་མ་ཟེར་ནས་ག་ལབ་རེད། ད་འདི་ལབ་རེད་ཡ། གཞས་ཐུང་ཐུང་ཅིག་ཡོད། ད་གཞས་སླེབས་ཀྱི་ཡོད་རེད་ལབ་ཡ་ཅོ། ལོ་གསར་ལ་གཞས་སླེབས་ཀྱི་རེད་ལབ་ནས་ཡོད། གཉིས་ནས་འདི་བཀྲམ་གྱི་ཡོད། འོ་འདི་རེད། གཞས་ཚང་མ་བླུགས་ཡོད་མ་རེད། གཞས་འདི་ད་ལྟ་ངའི་གཞས་འདི་ཕལ་ཆེར་སྐར་མ་4་གི་གཞས་རེད། ད་ལྟ་འདི་ནང་ལ་སེ་ཀན་སེ་ཀན་50་རེད། 40་ཟེར་གྱི་རེད། འོ་འདི་ངས་བླུགས་ཡོད་རེད། གཞས་སླེབས་ཀྱི་རེད་ལབ་ནས་ཊི་ཛར་གཅིག་པུ་བླུགས་ཡོད་རེད་ཡ། གཞས་ཐུང་ཐུང་ཅིག་བཟོས་ནས། ཨ་ནི་གཞས་འདི་ག་དུས་སླེབས་ཀྱི་རེད་ལབ་པ་ན་ད་གཞུག་མ། སྤྱི་ཟླ་2་པའི་གི་ཏ་རིག་5་ས་སླེབས་ཀྱི་རེད་ཡ། ཏ་རིག་5་མེད་ན་ཏ་རིག་2་3་ནང་བླུགས་ཡ་ཡིན་པ། ཨ་ནི་ད་ལྟ་ཨ་ནི་དེ་དུས་ཙམ་པ་མུ་མཐུད་ནས་རང་ཚོ་ཉན་རོགས་གྱིས། ཨ་ནི་ཡག་པོ་ཡིན་ན་ཡང་མཚན་རྟགས་གནང་རོགས་གནང་། ཨ་ནི་ལའིཀ་ཨ་ནི་དགའ་རྟགས་སྟེར་རོགས་གྱིས། ཨ་ནི་ཚོགས་ཞུགས་བྱེད་རོགས་གྱིས་ར། ཨ་ནི་ད་ལྟ་ངེད་ཀྱིས་ད་ལྟ་གཞས་འདི་བླུགས་དུས་ཙམ་པ་ཡང་མང་ཆེ་གིས་ད་ལྟ་ང་ལ་ཁ་མེན་ག་ལ་མཚན་རྟགས་ཡག་པོ་གནང་སོང་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་གཞན་པ་ད་ལྟ་ཨ་ནི་མཉམ་དུ་གཅིག་ལབ་དགོས་བསམ་ཟེར་ཡ། ཁ་སང་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དྷ་རམ་ས་ལ་ལ་ཕེབས་ས། དེ་དུས་ཙམ་པ་ང་ཕར་ཡོད། ང་དང་ངེད་ཀྱི་གྲོགས་པོ་གཉིས་ཆ་ཡོད་ར། རྡོ་རྗེ་ཊི་བེཊ་རྡོ་རྗེ་ཡོད། ཨ་ནི་ང་ཚོ་གཉིས་ཆ་ཡོད་དུས་ཙམ་པ་ངེད་ཀྱི་བརྙན་ཐུང་མང་པོ་དཔེ་བཟོས། བརྙན་ཐུང་ཕལ་ཆེར་ང་བརྙན་ཐུང་བཟོས་ནས་རྗེས་ལ་ཆུ་ཚོད་བརྙན་ཐུང་དཔེ་རྒྱུན་རིང་པོ་ཆགས་ཟེར་ཡ། ངེད་ཀྱི་མང་དྲགས་སོང་། ངས་ད་ཀེབ་ཅར་ལབ་ཡོད་དོ། ག་བ་ག་ས་ནས་ངས་བརྙན་ཐུང་མང་པོ་སྤེལ་ནས་གཙུག་ལག་ཁང་གླིང་སྐོར། ཨ་ནི་སྐུ་མདུན་ཕེབས་དུས་ཙམ་པ། གླིང་དུས་ཙམ་པ་ད་ངེད་ཀྱིས་ང་རང་བཟོས་ནས་རང་ཚོ་ལ་ད་འདི་ག་ལབ་རེད། ཡུ་ཊུབ་ནང་བླུགས་ཡ་རྩིས་རྒྱག་ཡིན་པ། ཨ་ནི་འོ་དེ་བྱུང་མ་སོང་། ག་ཅི་བྱུང་མ་སོང་ལབ་པ་ཡིན་ན། ངེད་ཀྱི་ཅིག་གོ་པྲོ་ཅིག་ཡོད་ར། ཀེམ་ར་འདི་གི་ཅིག་མེ་མོ་རི་ཀཱཌ་བརླགས་སོང་། དཀྱིལ་མ་ལ་ངས་མེ་མོ་རི་ཀཱཌ་ཡང་མར་བཏོན་འགྲོ་བྱེད་དེ་ཡིན་པ། མེ་མོ་རི་ཀཱཌ་མར་བཏོན། ཨ་ནི་མོ་བཱལ་ནང་བླུགས་དགོས་རེད། ཨ་ནི་བླུགས་དུས་ཙམ་པ་ཟ་ཁང་ཅིག་ནང་བསྡད་དུས་ཙམ་པ་དེ་རྗེས་ལ་ང་དཔེ་དྲན་པ་བརྗེད་སོང་ར། ཨ་ནི་མེ་མོ་རི་ཀཱཌ་བརླགས་ཚར་འདུག་འོ་འདི་ཁོ་ང་དེ་སེམས་པ་ཉོབ་སོང་ར། ག་ལེ་ནི་ངེད་ཀྱི་དེ་འདི་ནང་ལ་དཀའ་ལས་ཨོ་སི་མང་པོ་བརྒྱབ། བསྡད་དུས་ཙམ་པ་དྷ་རམ་ས་ལ་ལ་མི་མང་ཨོ་སི་མང་པོ་འདུག་ཨ་ནི་མང་ཆེ་ད་མཐོང་ས་ཡིན་གྱི་རེད། ང་ལ་ཡ་ང་ཡར་མར་འགྲོ་དུས་ངས་བི་ཌིའོ་དེ་མང་པོ་དཔེ་བཟོས། བི་ཌིའོ་བཟོས། ཨ་ནི་ཡུ་ཊུབ་ནང་བླུགས་དུས་ནས་རང་ཚོ་ལ་ཅིག་མཇལ་རག་གི་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་རག་གི་རེད། ཨ་ནི་དྷ་རམ་ས་ལ་ལ་ག་འདི་འདུག་ཨ་ནི་ཁ་ཤས་ཕྱི་ལོགས་ཁ་ནས་ལྟད་མོ་ལྟ་མཁན་མང་པོ་ར། ཨ་ནི་ཁོང་ཚོ་ལ་ཅིག་སྟོན་དགོས་བསམ་ས། དྷ་རམ་ས་ལ་འདི་གནས་སྟངས་གཙུག་ལག་ཁང་གི་ཡོད། ད་ལྟ་ག་རེ་རེ་འགྱུར་བ་འགྲོ་འདུག་ཚང་མ་ངས་ཀེབ་ཅར་བྱས་ཡོད། འོ་དེ་བླུགས་ཡ་རག་མ་སོང་ར། ཚང་མ་ལ་དགོངས་དག་ཨ་ནི་ད་ལྟ་ངས་ད་ལྟ་ང་འདི་བརྙན་ཐུང་འདི་བཟོས་འདུག་ད་དེ་ངེད་ཀྱི་ཕོན་མ་བཟོས་འདུག་ངེད་ཀྱི་ཕོན་སྔོན་མ་སྔོན་མ་ཕོན་ཅིག་ཡོད་རེད། ཨའི་ཕོན། ཨའི་ཕོན་རེད། ཡིན་ན་ཡང་ཨའི་ཕོན་དེ་དེང་སང་འདྲ་བོ་མ་རེད་ཡ། 13 14་མ་རེད། ཨའི་ཕོན་6་རེད། འོ་དེ་མ་བཟོས་འདུག་ད་ལྟ་ང་ཧ་གོ་མེད་ད། བི་ཌིའོ་ཀོ་ལི་ཊི་ག་འདི་ལུས་འདུག་ར། ཨ་ནི་གོ་པྲོ་བཟོས་ལ་ངེད་ཀྱི་གོ་པྲོ་དེ་འདི་ཆགས་ཁ་ལོ་རེད། མེ་མོ་རི་ཀཱཌ་བརླགས་སོང་། ཨ་ནི་ད་ལྟ་གོ་པྲོ་ཡི་གནས་སྐབས་བཟོས་ར་སོང་མ་རེད། ཕོན་འདི་རང་བེད་སྤྱོད་བཏང་ལག་པ་ན། ཨ་ནི་གཞན་པ་མེ་མོ་རི་ཀཱཌ་འདི་དུས་ཙམ་པ་གཉིས་ཡོད་རེད་ང་ལ་ཡ། གཅིག་འདི་མར་བཏོན། ཨ་ནི་གཞན་པ་འདི་ལུས་ཡོད་རེད་ཡ། གཅིག་འདི་བརླགས་སོང་། བི་ཌིའོ་མང་པོ་བཟོས་ཡིན་པ། འོ་དེ་བརླགས་སོང་། ཨ་ནི་བི་ཌིའོ་ཆུང་ཆུང་ཅིག་བཟོས་རེད། འོ་དེ་ད་ལྟ་སེབ་འདུག་ཨ་ནི་འོ་དེ་གཞུག་མ་ངས་བླུགས་ལོ། འོ་དེ་སྐུ་མདུན་གྱི་ཅིག་མ་རེད་ཤག་ཨ་ནི་གཞན་པ་ང་རང་གྲོགས་པོ་ཅིག་གིས་ཚོང་ཁང་བྱོས་རོགས་དེ་ད་ཁྱབ་བསྒྲགས་འགྲོ་བྱེད་དེ་པ། འོ་དེ་ཡོད་རེད། འོ་དེ་ངས་གཞུག་མ་བླུགས་འོ་རང་ཚོ་ལ། ཨ་ནི་གཞན་པ་ག་ལ་འོ་ལ་ལ་ད་ལྟ་ང་ད་ལྟ་འདི་བསྡད་ས་འདི་ངའི་ནང་མ་རེད། ངའི་གྲོགས་པོ་ནང་རེད་ར། ཨ་ནི་གཞན་པ་ད་ལྟ་ང་དེ་ལས་ཀ་ཡོད། ང་རང་བཟོ་གྲྭ་སླེབས་ཡོད་ར། ངེད་ཀྱི་རྩམ་པ་བཟོ་གྲྭ་ཡོད། ངས་སྟོན་འོ་ར་དེ། འདིར་དེ་དོག་དོག་ཕའི་ནལ། ངའི་བོར་མཐོང་ས་བོར། མཐོང་དེ། འགྲོ་བདེ་ལེགས། འདིར་ནས་རྩམ་ལ་བྲིས་ཡོད། འོ་འདི་རེད་ཆེ། འདི་ང་ཚོ་རྒྱབ་ར་ཚོང་ཁང་། ཅོ་རྒྱབ་ར་ཚོང་ཁང་། ཨ་ནི་ རྡོ་རྗེ་ལགས་ཁོ་རང་དེ་བཞུགས་འདུག་ར། ཁོ་རང་ད་ལྟ་ང་ལ་རོགས་པ་ར་བྱེད་དུ་ཡོད་རེད། ངས་བསྟན་འོ་བ། ད་ལྟ་འདི། འདི་རྩམ་པ་འབོ་རི་ཚུམ་འདི་ད་ལྟ་པར་སལ་བཏང་ཡ་རེད། ང་ལ་ད་ལྟ་ཨོ་ཌར། ལོ་གསར་སླེབས་འགྲོ་འདུག་ཨ་ནི་ཨོ་ཌར་ཏིས་མང་པོ་སླེབས་འདུག་ར། ཨ་ནི། ཨོ་ཌར་སླེབས་དུས་རང་ཚོ་གལ་སྲིད་ཨོ་ཌར་བལྟས་ན་ཏིས་ཅིག་ལྔ་སྟེར་རོགས་བྱེད་ར། ཉི་མ་བཞི་སྔོན་ལ་ཉི་མ་ལྔ་སྔོན་ལ་སྟེར་རོགས་བྱེད། ཨ་ནི་ཏག་ཏག་ཏག་པར་སླེབས་ཀྱི་རེད་ཡ། ཧོབ་གོ་ལ་སང་ཉིན་རང་དགོས་འདུག་གནངས་ཉིན་རང་དགོས་འདུག་ལབ་ན་ཡོང་གི་མ་རེད་ཡ། དེ་ཐུག་མི་འདུག་ཡ། དེ་ཉི་མ་གསུམ་བཞི་སྔོན་ལ་ལབ་པ་ན་ང་ཚོ་གི་ཨ་ནི་བཏང་ཡ་དཔེ་ལས་སླ་པོ་ཆགས་འདུག་ར། འོ་དེ་རང་ལ་ཡིན། ད་ལྟ་ང་དེ་བྱས་རྩམ་པ་པེ་ཀིང་བྱས་པ་ཨ་འདི་ཚོ་ལ། རྩམ་ཐོག་ལ་འགྲོ་པོ་སི་ཊི་ཨོ་ཕིས་བཏང་ག་འགྲོ་ཡ་ཡིན། ད་ལྟ་དེ་མང་ཆེ་ད་ལྟ་ཨོ་ཌར་མང་ཆེ་འདི་རེད། ད་ལྟ་མང་ཆེ་ཨོ་ཌར་འདི་ནས་མར་སླེབས་ཡོད་རེད། ཀོ་ལེ་གྷལ། མོན་གྷོ། ཨ་ནི་ལྷོ་ཕྱོགས་དང་སའུ་ཐི་ནས་མང་དྲགས་སླེབས་འདུག་ར་དེང་སང་། འོ་དེ་ཁོང་རྣམ་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན་ར། ཨོ་ཁེ། Oh shit. ཨོ་ཁེ། ད་དེ་2095་ཁོ་རང་རྩམ་པ་ཡ་པེ་ཀེ་ཇི་བཏང་ཡ་ཡ་གྲ་སྒྲིག་བྱེད་དེ་ཤག་ད་དེ་འགྲོ་ཡ་རེད། ད་དེ་རེད། འདི། ག་བར་འགྲོ་ཡ་རེད། ག་བར་འགྲོ་ཡ་འདི། མའི་སོར། སའུ་ཐི་ལ་འགྲོ་ཡ་ལ་སའུ་ཐི་ལ་ཡ། བེ་ལ་ཀོ་བི་བེ་ལ་ཀོ་བི་གཅིག་ཨ་ནི་གཅིག་ཕ་ལ། ག་རེ། ཀོ་ལེ་གྷལ། ཀོ་ལེ་གྷལ་ལ་ལེ། ཀོ་ལེ་གྷལ་གཅིག་ཨ་ནི་བེ་ལ་ཀོ་བི་གཅིག་ཀི་ལོ་10་10། ཀི་ལོ་10་10། ད་ནི་མང་ཆེ་འགྲོ་ཡ་དེ་ཚོ་ཡ་ཁ་ཤས་སིམ་ལར་འགྲོ་ཡ་ཁ་ཤས་སིམ་ལ། སིམ་ལ། ཁ་ཤས་པེ་ཀིང་བྱེད་དེ་ཤག་མོན་གྷོ། མོན་གྷོ་སའུ་ཐི་སའིཌ་མང་པོ་འགྲོ་ཡ། ད་མང་ཆེ་ཕྱི་ལོགས་མང་པོ་མང་འདུག་སའུ་ཐི་ཡ། ལྷོ་ཕྱོགས་ཕྱོགས་ནས་ཅིག་ཀོན་ཊེག་ཁ་ཅིག་ང་ཡོད་ར་ཧ་གོ་ཡེ། རྒྱུ་མཚན་ཧ་གོ་ཡེ་ཁྱོད། རྒྱུ་མཚན་ཁྱོད་ཧ་གོ་ཡེ། ཕ་ལ་རག་པ་མ་རག་ཁ་ཅིག་རག་མ་རེད། ཕ་ལ་མ་གི་གི་རྩམ་པ་ཟ་གོ་རེད་ཡ། མ་གི་རྩམ་པ་རེད། མ་གི་རྩམ་པ་ཟ་གོ་རེད་ཡིན་མ། ང་ཧ་གོ་ཡེ་ཡ། མ་གི་ལ་ན་ཡ་མ་ཁེ། ཨོ། ཆ་ལི་ཆ་ལི་ཆ་ལི། ཅ་ན་རྩམ་པ། འོ་འདི་གི་རྩམ་པ་ནས་རྩམ་པ་ལས་སླ་བོ་རག་མ་རེད་ཕ་ལ་ཡ། ཞིམ་པོ་ནས་ཞིམ་པོ་རྩམ་པ། མ་གི་རྩམ་པ་ཞིམ་པོ་ཡོད་མ་རེད། དྲི་མ་ཁྱད་མཚར་ཅིག་རེད་ཡ། ནས་རྩམ་པ་དྲི་མ་སྣོམ་པ་དེ་ཞིམ་པོ་དཔེ་ཆགས་ཀྱི་ར་ཨང་། ཨོ་འདི་བཞིན་ང་འོ་རེད་ལེ། ང་ཚོ་ཅི་དེ་འདི་ར་པིའོ་ར། ང་ཚོ་ཅི་བོད་རྩམ་པ་དངོས་གནས་འགྲོ་རེད་ད་ཡ། ནས་རྩམ་པ་ར་ནས་རྩམ་ར། བིར་ནས་རྩམ། བིར་ལ་ནས་རྩམ་ར་རེད་ནི། བིར་ག་ཅི་སྐད་གྲགས་ཆེ་ཤོས་འདི་ར་ད་རྩམ་པ། རྩམ་པ་རེད་ནི་བིར་སྐད་གྲགས་ཆེ་ཤོས་རྩམ་པ་རང་རེད། པ་ཡོད་རེད། གཞུག་མ་སི་མི་ལིར་ད་ངེས་ཟིན། 2095་སི་མི་ལིར་ད། སི་མི་སོ་པ། སི་མི་སོ། མི་མང་རྣམ་པ་ཚོ་ལ་རོགས་བྱེད་ར། སི་མི་བཟོ་ཡ་ར་ཨོ་ཌར་བསྟན་ན་ལ་རོགས་བྱེད་ར། འདི་ནག་འགྲོ་ཙེམ་སྐད་རེད། དེ་ཡིན་པ་ར་ཨེགས་པར་ར་སེམས་ནང་དུ་མཉམ་པར། སེམས་ཙམ་ཉེ་གོམ་ཚར་ད། སེམས་ཙམ་ཉེ་གོམ་ཚར་རེད་ལ་སི་ཡ། ཆུང་ཆུང་ནས་སི་ཊྲག་ལ་འོང་ཚར། ནས་རྩམ་ནས་རྩམ། པིའོ་ནས་རྩམ་རེད་ལ་ཡིན། མ་གི་རྩམ་པ་ཁྱད་མཚར་ཅིག་རེད་ཡ། ང་ཟ་སྙིང་མེད་མ། ཡང་ཟ་དེ་ཡིན་དུས་ཡང་ཞིམ་པོ་ཡོད་ཀྱི་ར། ཡིན་ན་ཡང་རྩམ་པ་ཅིག་བྲོ་བ་དངོས་གནས་དེ་ད་ནས་རྩམ་རང་ར་དེ་ལ་རང་རྒྱུད་ཟ་བོ་ར། ཨོ་ཁེ་དེ་པེ་ཀིང་བྱས་མང་པོ་འདུག་ཨ་ནི་དེ་སི་ལ་བསྟན་ཆོག་ཆེ། ཧན་ཏེ་འགྲོ་རེད་ད་སི་ཊི་ཀར་མཐོང་སོང་། All right. ད་ཟུར་དུ་ཡོད། ཨ་ནི་དེ་པེ་ཀིང་ཚར་ཚར་ར། ཨ་ནི་ང་ཕར་འགྲོ་ཡིན། རྒྱ་གར་འགྲོ་ཡིན། ཨ་ནི་ཚང་མ་ལ་འབྱོར་གྱི་རེད། ང་རྩམ་པ་ང་ངས་འབྱོར་ཚང་མ་ལ་འབྱོར་གྱི་རེད། ཨོ་ཁེ། ཨོ་ཁེ། ཨ་ཡ་དེ། སོ་ལོར་ཅིག་སྦྱར་འདུག་ཅེས་པ་དེ་ན་ཐག་རིང་པོ་ཅ་ལག་ང་ལ་ནི། པེ་ཀེ་ཇིང་ཡག་པོ་མ་བྱས་ན་ལམ་ཁ་ལ་ཡང་། ཡག་པོ་མ་ར་ཐག་རིང་པོ་ཁུར་དགོས་ར་འདི་བྱས་ནས། ངས་བརྟན་པོ་བྱས་ནས་སྦྱར་འདུག་པེ་ཀིང་དཔེ་ཡག་པོ་བྱས། ད་དེ་ག་བ་འདྲ་རེད་བས་དུས་སང་ལགས། འདི་འདི་འགྲོ། མའི་སོར་ཀར་ནཱ་ཊ་ཀ། ཨ་ལེ། ཀར་ནཱ་ཊ་ཀ་མའི་སོར་ལ་འགྲོ་རེད་ད། བེ་ལ་ཀོ་བི། South side ལ། South side, south side. South side ལ་འགྲོ་རེད་ལེ། བེ་ལ་ཀོ་བི་འདྲ་འདི། བེར་གྱི་རྩམ་པ་གང་ཚང་སོཕ་སའི་ཛི་གི་ད། ཆུ་སང་95རྩམ་པ་ལིབ་ད། ཆུ་སང་95རྩམ་པ་སའུཐ་མི་ཚོ་མང་པོ་ཟ་ད། རྗེས་མ་ང་ཚོ་སའུཐ་ལ། ངའི་ཀ་སི་ཊ་མར་མང་ཆེ་ཕ་རེད། སའུཐ་ལ་མི་མང་པོ། ཨ་ལེ། བེ་ལ་ཀོ་བི། མོན་གྷོ། ཀོ་ལེ་གྷལ། ཀོ་ལེ་གྷལ། དྲག་པོ་དཔེ་སྦྱར་དེ་ཡོད་ད། ཆུ་སང་95གི་ཀ་སི་ཊ་མར་མང་ཆེ་སའུཐ་སའིཌ་ལ་འདུག་ཡ། ཨ་ནི་ལོ་གསར་ལ་ཡོད་རྩམ་པ་ཞིམ་པོ་ཅིག་ནི་མཆོད་རོགས་གནང་ལབ་ཡ། རྩམ་པ་གསར་རྐྱང་ཕི་རེཤ་ཕི་རེཤ་རེད། ལོ་གསར་པ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་མང་པོ་རེད། པེ་ཀིང་དཔེ་ཡག་པོ་བྱེད་འདུག་པེ་ཀིང་མི་གཞན་པ་དེ་བྱིང་མར་ལས་ལོ་ཡ་སོ་ལེ་པེ་ཀིང་ལ་ཁོ་ཚོས་བོ་རེན་ལུ་བཏང་བྱེད་དོ། རེད་རེད་རེད། སོ་ལེ་པེ་ཀིང་ལ། སོ་ལེ་ཊིབ་ཡག་པོ་བཀར་ན་རས་ཅང་བཟོས་མ་ར། འོ་ནི་ཡག་པོ། དྲག་པོ་དཔེ་འདུག་ཁ་ཡི་དྲག་པོ་རེད། ཡོད། ཁྱི་ནས་དཔེ་སྟབས་བདེ་བ། འདི་ཀི་ལོ་10། ཨོ་ཁེ། ད་འདི་བྱས་ཡ་ཨེ་འདི་བྱས་ཡ་ཤོག་གུ་འདི་སྦྱར། ཤོག་གུ་འདི་སྦྱར། འདི་འགྲིག་ར། ཡང་ཁོ་ནི་སོ་ལེ་ཊིབ་བཀར་དགོས། ཨོ། ད་ཤོག་གུ་འདི་སྦྱར་སོ་ལེ་ཊིབ་བཀར་ཚར་ར་ནི་རེ་ཌི་རེད་ལ་ཡིན་དེ། རེ་ཌི། འདི་གང་རེད། རེ་ཌི། འདི་ཡ། བློ་བཟང་ཆོས་འཕེལ། སེ་ར་སྨད། རང་ཀུང་པོ། ཁ་སང་ཚེ་ལ་ཤི་ད། ཨིན་ཇི་ཡག་མོ་མི་ད། ཨིན་ཇི་ཡག་གར་ད་མིག་སྐྱོ་དྲགས་ན་ཨིན་ཇི་སྐྱོ་དྲགས་ན་ཧ་གོ་མ་སོང་ཡ། མི་རོ་རེད་ད། ཨ་ནི་འདི་ཀི་ལོ་10་རེད་ཤག་ག་ལ་རེད་ལབ་ན་བསམ་གྲུབ་དབང་མོ་ཧའུ་སི་ནམ་བར་37་Tibetan Colony Krishna Nagar ཤིམ་ལ་རེད་ཤག་ལེ། འདི་ཡང་ང་ཚོ་ཧི་མ་ཅལ་རེད་ཤག་འདི་སའུཐ་རེད་ཤག་འདི་གི་སའུཐ་རེད་ཤག་ཡང་ཡང་སྟོན་གི་སྟོན་གི་བྱེད་གོ་ཁོ་ད་ལྟ་ལས་ཀ་འདི་ཚོ་འདི་འདྲ་རེད། འདི་འདྲ་རེད། ཕ་གི་འདི་འདྲ་རེད། བོ་རེ་ནས་ཡོད། འདི་འདྲ་རེད་ཤག་ད་མང་པོ་དཔེ་འདུག་ཕ་ལ་གཅིག་འདུག་མང་པོ་དཔེ་འདུག་ཨ་ནི་རང་ཚོ་གོ་ར་ཞིག་མ་ཡ་དེ་སི་ང་འོ་དེ་ལ་ཡོད་ར་ཁ་ཅིག་ནི་ཡང་སི་ང་ལ་ཡོད་ཁ་ཤས་ལེ་ང་ཡོད་ར་ཨ་ནི་མགྱོགས་པོ་མགྱོགས་པོ་གོ་ལེ་དེ། མགྱོགས་པོ་མགྱོགས་པོ་དེ་ཁག་པོ་འདུག་དེ་སི་ཡ་ཉི་མ་ཁ་ཤས་སྔོན་ལ་ང་ན་ཡག་པོ། རེད་རེད་རེད། མགོ་ན་ཡ་ཉི་མ་ཁ་ཤས་སྔོན་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཟེར་ཡ་ཨ་ནི་གྲ་སྒྲིག་བྱེད་ཡ་གི་གོ་སྐབས་རག་ར། འདི་བྱས་ནས་མགྱོགས་པོ་འབྲེལ་བ་གནང་རོགས་གནང་། ཡ་ཡ་ཨ་ནི་ཏན་ཏན་བྱེད་བ། ཨོ་ཁེ། ད་ད་ལྟ་ང་ཚོ་ལས་ཀ་ཚར་སོང་། པེ་ཀིང་བྱེད་ཚར་ར། ད་ལྟ་དེ་བ་ལ་དོ། གཅིག་གཉིས་གསུམ་བཞི་ལྔ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ད་དུང་གཅིག་ཡོད་རེད། བརྒྱད་ཡོད་རེད་ཡ། ན་འོ་དེ་ལུང་པ་ཚང་མ་ལོགས་ཀ་ལོགས་ཀ་འགྲོ་ཡ་རེད་ཤག་ཨ་ནི་ཁ་ཤས་ཅིག་ཕར་འགྲོ་ཡ་རེད་ཡ། མོན་གྷོ་ལ་འགྲོ་ཡ་རེད་ཤག་པ་ཁ་ཤས། ཨ་རུ་ན་ཅལ་ཁ་ཤས་སྐྱེ་དམན་དེ་འགྲོ་ཡ་རེད་ཤག་ཨ་ནི་ད་རང་ཚོ་ལ་འབྱོར་གྱི་རེད། སུ་སུ་ང་ཚོ་ང་ཡིན་པ། འོ་འདི་རྩམ་པ་འདི་ཚོ་རང་ཚོ་གི་འགྲམ་ལ་འབྱོར་གྱི་རེད། ཨོ་ཁེ། ཡ་ཡ། ད་ང་ཚོ་ཐོག་འགྲོ་པོ་སི་ལ་འགྲོ། ཨ་ནི་རང་ཚོ་སྟེང་འོ་ར།